ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་ཐེངས་འདིའི་ཁ་བའི་མི་སྣ་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ཁ་བའི་མི་སྣ་ལེ་ཚན་གྱི་ནང་དུ་བོད་ཀྱི་བུད་མེད་ཚོར་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འཚོལ་མཁན་འཆི་མེད་གཡུ་སྒྲོན་ལགས་གདན་འདྲེན་ཞུས་ཡོད། འཆི་མེད་གཡུ་སྒྲོན་ལགས་ཀྱིས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་བུད་མེད་ཧ་ཅང་མང་པོ་ཞིག་གི་ལས་ཀ་མེད་པ་གི་དཀའ་གནད་སེལ་བའི་སླད་དུ་ཕྲུ་གུ་ལྟ་སྐྱོང་གི་ལས་ཀའི་འབྲེལ་མཐུད་ཁང་བཙུགས་ཏེ། འདས་པའི་ལོ་ངོ་7་ཙམ་གྱི་རིང་ལ་བོད་པ་བུད་མེད་300་མ་ཟིན་ཙམ་ལ་ལས་ཀ་འཚོལ་ཐུབ་པ་བྱུང་ཡོད་པ་རེད། དེ་རིང་ང་ཚོས་འཆི་མེད་གཡུ་སྒྲོན་ལགས་དང་མཉམ་དུ་ཁོང་གིས་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འབྲེལ་བ་ཆགས་སྟངས་དང་། ལྷག་པར་དུ་ལས་ཀ་དེའི་ཁྲོད་ནས་མཐར་བོད་ཀྱི་བུད་མེད་གཞན་པ་ལ་ལས་ཀ་ངོ་སྤྲོད་བྱེད་པའི་འབྲེལ་མཐུད་ཁང་འདི་ཇི་ལྟར་བཙུགས་མིན་གྱི་སྐོར་ནས་གླེང་མོལ་བྱ་རྒྱུ་ཡིན། འཆི་མེད་གཡུ་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། འཆི་མེད་ལགས་ཀྱིས་ཐོག་མར་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་ད་ཕྲུ་གུ་ལྟ་སྐྱོང་གི་ལས་ཀའི་འབྲེལ་མཐུད་ཁང་འདི་ག་དུས་བཙུགས་པ་ཡིན། གཞུང་འབྲེལ་གྱི་ཐོག་ནས་འགོ་བཙུགས་ཡས་དེ་2013་ནས་འགོ་བཙུགས་རེད་རོ། ཡིན་ནའི་འདི་སྔོན་ལ་ལོ་ཁ་ཤས་རིང་ག་ངེད་ཀྱིས་ད་དེ་འདྲའི་ནེ་ནི་ང་ཚོ་བོད་པ་གི་ཕྲུ་གུ་ལྟ་མཁན་ཚོ་ལ་རོགས་པ་བྱས་འགོ་བཙུགས་ནས་ལོ་ཁ་ཤས་འགྲོ་རེད། ད་ལས་ཀ་འབྲེལ་མཐུད་ཁང་འདི་བརྒྱུད་བྱས་ལས་ཀ་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་ཁོང་ཚོ་གི་ཡང་ད་མཐུན་རྐྱེན་ཡོད་པ་ནང་བཞིན་ང་ཚོ་བོད་པ་བུ་མོ་དེ་ཚོར་དགོས་ཀྱི་རེད། འདི་སྒང་ལ་གལ་ཆེ་ཤོས་ད་འདི་དགོས་ཀྱི་རེད་བ། བློས་འཁེལ་པོ། བུ་མོ་སུ་འགྲོ་ན་ཁོང་ཚོ་ནང་གི་ད་སྤུ་གུ་ལབ་ན་སོ་སོ་གི་ད་ཡོད་ན་མེད་ན་ཨིན་ཇི་གི་པྲེ་ཤེས་ལབ་ཀྱི་ར། ཡོད་ན་ཅི་རེད། ཨ་ནི་འདི་འདྲས་ཅིག་ད་100%་བློས་འཁེལ་བ་བུ་མོ་ཅིག་ད་དགོས་ཀྱི་རེད་བ། ཨ་ནི་མཉམ་དུ་ལ་ཨ་ནི་ཁོང་ཚོ་གི་གལ་སྲིད་ཁོང་ཚོ་སྤུ་གུ་ཆུང་ཆུང་ཨ་མ་གསར་བ་ཡིན་ན་ཨ་མ་གསར་བ་འདི་ལ་ལམ་སྟོན་བྱེད་ཐུབ་མཁན་ཅིག་ད་དགོས་ཀྱི་རེད། འདི་ལམ་སྟོན་བྱེད་མཁན་འདི་ག་འདྲས་རག་གི་ལབ་ན་ཨ་ནི་སོ་སོ་འདི་སྔོན་ལ་ཉམས་མྱོང་ཡོད་པ་ཡོད་རེད་བ། དེ་བྱེད་དུས་ཨ་ནི་སྤུ་གུ་ཆུང་ཆུང་ཡོད་ན་ཆུང་ཆུང་ལྟ་མྱོང་བ་བྱས། ཨ་ནི་འདི་མཉམ་དུ་ལ་ཕ་མ་འདི་སོ་སོ་སྔོན་མ་ལས་ཀ་བྱེད་རྒྱུ་འདི་མཉམ་དུ་ལ་ཁོང་ཚོ་སྐད་ཆ་བཤད་ཐུབ་པ་བྱེད་དགོས་འདུག་མོ་གི་ཐོག་ལ། ཕྲུ་གུ་ལྟ་སྐྱོང་གི་ལས་ཀ་འདི་ལ་འབྲེལ་བ་ཆགས་སྟངས་དང་བོད་པ་བུད་མེད་ལ་ལས་ཀ་འཚོལ་ཡ་གི་འགོ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བྱས་བཙུགས་ཡིན། ང་ཚོ་ཨ་རིར་སླེབས་ནས་ལོ་5་རྗེས་ལ་ཨ་ནི་ང་ཚོ་གི་སི་ཊི་ཛན་གི་ མི་སེར་གི་མི་སེར་ཐོབ་ཐང་། མི་སེར་ཐོབ་ཐང་གི་ཨ་ནི་ང་ཚོ་མནའ་སྐྱེལ་ག་འགྲོ་དགོས་འདུག་བ། དེ་ལ་འགྲོ་དུས་ག་ལ་ང་གི་བོད་པ་ཨ་ཅག་ཅིག་ཐུག་སོང་། རེད། ཨ་ནི་ཨ་ཅག་དེ་ཐུག་དུས་དེ་དུས་བོད་པ་དཀོན་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་བོད་པ་གཅིག་མཐོང་ན་སེམས་པ་ན་དཔེ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་རེད། ཨ་ནི་བོད་པ་ཨ་ཅག་དེ་ལ་ལམ་སང་མོ་ཕྱུ་པ་གོན་སླེབས་ཤག་ཨ་ནི་ངེད་ཀྱིས་རང་བོད་པ་ཡིན་པས། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་དེ་བྱེད་དུས་ཨ་ནི་སྐད་ཆ་བཤད་དུས་ག་ལ་ཨ་ནི་མོ་རང་ད་སྤུ་གུ་སྐྱེས་ནས་ལོ་ཁ་ཤས་རིང་ག་ཨ་ནི་ལས་ཀ་བྱེད་མི་འདུག་དེ་རྗེས་ལ་ཨ་ནི་ལས་ཀ་འཚོལ་དགོས་བསམ་ན་ཡང་ག་འདྲས་འཚོལ་དགོས་མེད་འདྲ་བོ་ཐབས་ཤེས་འདྲ་བོ་མ་མཐོང་ནས་བསྡད་ཤག་ར་བ། ཨ་ནི་ང་རང་ལ་འདི་སྔོན་ལ་ང་ལས་ཀ་བྱེད་ས་ལ་ང་རང་གི་ད་སྦྱིན་བདག་ལ་སེམས་པ་རྣམ་དག་གིས་ནི་ལས་ཀ་བྱེད་ཀྱི་ཡོད་དུས་སྦྱིན་བདག་གྲོགས་མོ་ཚང་མ་ང་ལ་དགའ་བོ་བྱེད་ཀྱི་རེད། ཨ་ནི་བྱེད་དུས་ག་ལ་ཨ་ནི་ཁོང་ཚོ་གིས་ལབ་སོང་། ཁྱོད་རང་ངོ་ཤེས་པ་དང་ཁྱོད་རང་འདྲ་བོ་ཅིག་ཡོད་ན་ཨ་ནི་ང་ཚོ་ལ་འཚོལ་རོགས་གྱིས་དེ་འདྲ་ནམ་རྒྱུན་ལབ་བསྡད་ཀྱི་རེད། ཨ་ནི་ཏག་ཏག་ཨ་ཅག་དེ་ལབ་པ་དང་ཨ་ནི་རྒྱབ་གཉེར་ཡི་གེ་དང་དེ་འདྲ་ཅི་གང་དགོས་བྱུང་མ་སོང་། ག་ཅིག་ལབ་ན་ང་རང་རང་གི་ཁ་རྒྱ་བྱེད་རེད་བ། རེད། ག་ལ་ཨ་ནི་རྒྱབ་གཉེར་ཡི་གེ་ཅི་ཡང་མ་དགོས་པ་བྱས་ནས་ལས་སླ་པོ་བྱས་ནས་ལས་ཀ་རག་དུས་ག་ལ་ཨ་ཅག་འདི་གི་སེམས་པ་གཏིང་ནས་དགའ་སྣང་ཅིག་དང་ཨ་ནི་ཚོར་བ་ཅིག་སྟོན་བྱེད་དུས་ག་ལ་ང་སེམས་པ་ཁོ་རང་སེམས་པ་གཏིང་ནས་དཔེ་ཚོར་བ་འདི་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་རྗེས་ལ་འདི་འདྲས་ཀྱི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་འདི་འདྲས་བསམ་ནས་ཨ་ནི་འདི་ནས་ཨེ་ཇེན་སི་ད་ཨེ་ཇེན་ལབ་དགོས་རེད་བ། ཨེ་ཇེན། རེད། འབྲེལ་མཐུད་ཁང་དེ་འོང་། འབྲེལ་མཐུད་ཁང་འདི་ང་འགོ་བཙུགས་ཡིན། ཨ་ནི་འདི་ག་ལ་ངའི་སྦྱིན་བདག་འདི་གི་ང་རང་སྦྱིན་བདག་འདི་སྐབས་སུ་ལས་ཀ་བྱེད་མཁན་འདི་མོ་གིས་ལབ་ཀྱི་རེད། པེ་ཤ་འདི་ཚུར་རྒྱུ་བཟོ་ཡ་ལ་ཕར་ལ་སྦྱིན་པ་བཏང་ཡ་འདི་ལ་བདེ་བ་ཆེ་འདུག་ཟེར་མོ་ཚིག་གཅིག་ལབ་ཡ་འདི་ང་སེམས་པ་དཔེ་འབྱར་ཤག་ར། ང་གི་ཚོར་བ་ཤུགས་ཆེན་པོ་དཔེ་སླེབས་སོང་། རེད་རེད་ཨ་ནི་ང་རེད། བཙུགས་ཡིན། ད་ལས་ཀ་དེ་འགོ་བཙུགས་ནས་བརྒྱུད་རིམ་གྱི་ཁྲོད་ནས་ཕ་གིའི་ཕྲུ་གུ་གི་ཕ་མ་དེ་ཚོ་དང་ཨ་ནི་བོད་པ་བུད་མེད་ཕྲུ་གུ་ལྟ་སྐྱོང་བྱེད་མཁན་གྱི་ལས་ཀ་འཚོལ་མཁན་གྱི་བར་ལ་འབྲེལ་མཐུད་བྱེད་ཡོང་དུས་སྐབས་ལ་ཁྱོད་རང་གི་ངོས་ནས་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ག་འདྲ་མཐོང་གི་འདུག་ཨོ་ད་ང་ཚོ་བོད་པ་བུ་མོ་གི་དཀའ་ངལ་ཆེ་ཤོས་དེ་ང་ཚོ་འཚར་ལོངས་བྱེད་དུས་ང་ཚོ་ད་ཡ་རབས་སྤྱོད་བཟང་ལབ་ན་ད་ང་ཚོ་དཔེ་འཚེར་པོ་བྱེད་ར། མི་ལ་ཅིག་ལབ་པའི་འཚེར་པོ་ཅིག་བྱས་ག་དུས་ཡིན་ན་ཕར་ལ་ལབ་མ་ཐུབ་པ་འདི་མ་ཐུབ་པ་བྱེད་ར། འདི་ཡང་ད་ང་ཚོ་ལས་ཀ་འདི་ལ་ཏིས་དཀའ་ངལ་འོ་འདི་འཕྲད་ཀྱི་འདུག་ཨ་ནི་སྦྱིན་བདག་ལ་ག་ལབ་དགོས་རེད། ད་གླ་ཆ་སྤར་ད་ལབ་ཡ་འདྲ་བོ་དང་ཅིག་ཐོབ་ཐང་རྩོད་ཡ་ལ་ཏིས་ང་ཚོ་གི་གཤིས་ཀ་འདི་གི་ཏིས་འོ་འདི་དཀའ་ངལ་ཆེན་པོ་འདྲ་བོ་འཕྲད་ཀྱི་འདུག་རེད་རེད། ཨ་ནི་ད་ད་ལྟ་བར་དུ་ཁྱོད་རང་བོད་པ་བུ་མོ་མང་པོ་ལ་དེ་འདྲའི་ག་རེ་ལབ་དགོས་རེད། ལས་ཀ་འཚོལ་བྱས་ཕར་ཚུར་འབྲེལ་བ་བྱུང་འདྲ་བྱས་དུས་ད་ཕྱིར་མིག་ལྟ་དུས་སྐབས་ལ་ཅིག་རྙོག་དྲ་དང་དེ་འདྲའི་གི་ནང་ལ་ཡ་ཚུད་སོང་ཡ། ཁྱོད་རང་དཀའ་ངལ་དེ་འདྲའི་བྱུང་སོང་ཡ། ད་ཨོ་ཅིག་ རྙོག་དྲ་ལ་ཚུད་ཀྱི་འདུག་རྙོག་དྲ་གི་ལ་ག་ལབ་ན་མཚམས་མཚམས་ཡང་ཕ་མ་དེ་ཚོ་ཁོ་རང་ཚོ་མེད། བསམ་བློ་གི་དཀའ་ངལ་འདི་འདྲ་ཡོད་དུས་ག་ལ་བོད་པ་བུ་མོ་ད་ང་ཚོ་ལས་ཀ་ག་ཚོད་ཡག་པོ་བྱེད་ན་ཁོང་ཚོ་གི་ལས་ཀ་ཚར་ནས་ད་དུང་ཁ་པར་བཏང་ཨ་ནི་མཚན་གང་ཚུར་འབྲེལ་བ་བྱེད་དུས་ག་ལ་ཕ་མ་འགའ་ཤས་ག་ཚོད་ལས་ཀ་བྱེད་ན་འདོད་པ་གང་གི་མི་འདུག་ཨ་ནི་བོད་པ་བུ་མོ་འདི་ལས་ཀ་ཏིས་བཞག་དགོས་ཐུག་ན་ཨ་ནི་འདི་པ་ར་དེ་ང་ལ་ད་གཏུག་ས་དེ་ང་རེད་བ། ང་འདི་སྐབས་སུ་ང་དཀའ་ངལ་འདི་མཉམ་དུ་ང་ལ་འོ་འདི་དཀའ་ངལ་ཆེན་པོ་ཐེབས་འདུག་པ་ར་དེ་ལ། ང་ཚོའི་བོད་པ་བུད་མེད་དེ་ཚོ་ལ་ད་ཁྱོད་རང་གི་ཉམས་མྱོང་གི་སྒང་ནས་བཤད་པ་ཡིན་ན། ཅིག་ཕྱི་རྒྱལ་བ་དེ་ཚོ་གི་སོ་སོའི་ཕྲུ་གུ་དེ་བློ་ཆོག་པོ་གི་ཐོག་ནས་བོད་པ་བུད་མེད་ལྟ་སྐྱོང་བྱེད་གི་བཅུག་ཡ་དེ་ལ་ཅིག་མི་རིགས་གཞན་པ་དང་མ་འདྲ་བ་གི་ཁྱད་པར་དེ་འདྲའི་མཐོང་སོང་ཡ། ད་ཡིན་ད་ཡིན། ད་འདི་ད་གཙོ་ཆེ་ཤོས་ཅིག་རེད། ང་ཚོ་བོད་པ་བུ་མོ་བརྒྱ་ཆ་99། པོ་ཡིན་ཊི་99ཚང་མ་ཡག་པོ་ཡོད་རེད་བ། ཚང་མ་ང་ཚོ་འཚར་ལོངས་བྱེད་དུས་བྱམས་དང་སྙིང་རྗེ་གི་འཚར་ལོངས་བྱེད་དུས་ག་ལ། ལས་ཀ་འདི་སེམས་པ་རྣམ་དག་བྱས་སོ་སོ་ནང་ལ་ལས་ཀ་བྱེད་ཀྱི་ཡོད་ནང་བཞིན་སོ་སོ་སྤུ་གུ་ལྟ་གི་ཡོད་ནང་བཞིན། འདི་ལས་ཀ་འདི་བོད་པ་བུ་མོ་ཚང་མ་འདི་འདྲ་བྱེད་ཀྱི་འདུག་ར། འདི་ཕྱི་རྒྱལ་འདི་ཚོ་ཡིན་ན་ད་ཁོང་ཚོ་གི་ལས་ཀ་རང་བརྩི་གི་རེད་བ། ང་ཚོ་བོད་པ་བུ་མོ་ཚོ་གི་རྦད་སོ་སོ་གི་སྤུ་གུ་གི་གསོ་སྐྱོང་བྱེད་ཀྱི་ཡོད་བ་ནང་བཞིན་འདི་བྱེད་ཀྱི་འདུག་འདི་བོད་པ་བུ་མོ་གི་ད་ཡོད་ན་མེད་ན་ང་ཚོ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་ཤག་དེ་ནས་ད་ཕྲུ་གུ་ལྟ་སྐྱོང་གི་འབྲེལ་མཐུད་ཁང་འདི་གཞུང་འབྲེལ་གྱི་ཐོག་ནས་ཁྲིམས་མཐུན་གྱི་བཙུགས་ཡོང་དུས་སྐབས་ལ་ད་དེ་ཚོང་གི་རྣམ་པ་བསྒྱུར་ཡོད་རེད། ཨ་ནི་ཅིག་ཚོང་ག་འདྲས་འདུག་ཨ་ནི་ཚོང་གི་ཡོང་སྒོ་ལབ་ན་འདྲ། ཨ་ནི་ཅིག་བོད་པ་བུད་མེད་ཀྱི་ལག་པ་ནས་ཡ་དངུལ་མ་ལེན་ཡ་ད་དེ་འདྲའི་གི་སྐད་ཆ་ཡ་ངས་གོ་སོང་། དེའི་སྐོར་ངོ་སྤྲོད་ཅིག་བྱེད་དང་། ངེད་ཀྱི་ཚོང་གི་རྣམ་པ་བསྒྱུར་བ་འདི་དོན་དག་འདི་རེད་ཤག་ག་ཅི་ལབ་ན་ང་ཨུ་རི་ས་ནས་སླེབས་རེད་བ། ཨུ་རི་ས་སླེབས་དུས་ག་ལ་ང་ཚོ་ད་ང་རང་ཚོ་ཀེམ་ལ་རྒན་གོག་ཁ་ཤས་ལ་སྤུ་གུ་མེད་རྒྱུ་དེ་འདྲ་ཡོད་རེད། སྤུ་གུ་མེད་རྒྱུ་དེ་འདྲ་ཡོད་དུས་ག་ལ་ངེད་ཀྱི་གོ་ཡ་ལ་ད་ང་ཚོ་ཀེམ་ལ་སྤོ་རྨོ་ཅིག་ཡོད་རེད། སྤོ་ལགས་འདི་ཁོ་རང་གྲོངས་དུས་ག་ལ་སྙིང་རྗེ། ཁོ་རང་གི་སྒོར་མོ་5000འདི་ཁོ་རང་སྐྱེ་དམན་རྨོ་མོ་འདི་ལ་བཞག་ཁོ་རང་ལ་ད་ང་ཚོ་ཡང་ཨེ་འདྲས་གྲོངས་ན་ཡང་འགྲོ་སོང་ཆེན་པོ་འདྲ་བོ་ཅིག་འགྲོ་སོང་དེ་འདྲ་ཡོད་རེད་བ། ཞབས་བརྟན་བྱས་ད་མཆོད་པ་ཕུལ་ཡ་འགྲོ། ཁོ་རང་ལ་སྒོར་མོ་5000བཞག་ཨེ་འདྲས་འདི་སེམས་པ་འདི་གོ་དུས་ག་ལ་ང་སེམས་པ་དཔེ་སྐྱོ་སོང་ར། ཨ་ནི་ངེད་ཀྱིས་བསམ་སོང་། ད་ངེད་ཀྱིས་ཕྱི་རྒྱལ་གྱི་ད་ཁྲིམས་ཀྱི་ཐོག་ནས་འགོ་བཙུགས་པ་བྱས། ཨ་ནི་ཕ་མ་འདི་ཚོ་ལ་པེ་ཤ་ཆུང་ཆུང་ཅིག་ལེན་ན་འདི་པེ་ཤ་འདི་གིས་ང་རང་གིས་ཁོང་ཚོ་ལ་འདི་འདྲས་སྤུ་གུ་མེད་སྐྱོ་དང་རྒན་གོག་འདི་ཚོ་ལ་པེ་ཤ་ཏིས་རོགས་པ་བྱེད་ཐུབ་ཀྱི་རེད་བསམ་ནས། ཨ་ནི་ངས་ཁྲིམས་ཐོག་ལ་བཟོས། ཨ་ནི་ཕ་མ་ལ་ཏིས་པེ་ཤ་ཏིས་ལེན་གྱི་ཡོད་རེད་བ། བོད་པ་བུ་མོ་གི་ཐོག་ལ་དང་པོ་ཁོ་རང་ནི་པེ་ཤ་ལེན་གྱི་མེད་བ། ང་རང་གི་འཆར་གཞི་ནང་ལོགས་ལ་འོ་དེ་ཡོད་རེད། པེ་ཤ་ཏིས་རག་ན་ངེད་ཀྱི་ཕ་གི་རྒན་གོག་སྤུ་གུ་མེད་སྐྱོ་ཚོ་ལ་རོགས་པ་བྱེད། འདི་མཉམ་དུ་ལ་ཨ་ནི་བོད་པ་བུ་མོ་ཚོ་གི་དཀའ་ངལ་འདི་བརྒྱ་ཆ་100སེལ་ཡ་གི་འདི་ལམ་ཁ་ཡག་ཤོས་འདུག་བསམ་སོང་། ཨ་ནི་ཁོང་ཚོ་ད་ཨེ་ཇེན་གཅིག་ལ་འདི་ཕ་གི་འཚོལ་ག་ཡི་འགྲོ་དགོས་ཀྱི་ཡོད་མ་རེད། དེ་ག་ནང་བཞིན་ཁ་རྡུང་ཟེར་དགོས་ཀྱི་ཡོད་མ་རེད། པེ་ཤ་སྤྲད་དགོས་ཀྱི་ཡོད་མ་རེད། རེད། སྐད་ཆ་རེད། བཤད་ན་བཤད་བདེ་བོ་བྱས། ངེད་ཀྱི་ག་རེ་ཡིན་ན་ངེད་ཀྱི་ཁོང་ཚོ་གི་དཀའ་ངལ་འདི་ངེད་ཀྱི་བརྒྱ་ཆ་100ངེད་ཀྱི་ཧ་གོ་གི་རེད་བ། འདི་ཕྱི་ངེད་ཀྱི་ག་དུས་ཡིན་ན་སྐད་ཆ་བཤད་དུས་འཇམ་པོ། སྐད་ཆ་ག་རེ་ཡག་ཡག་ལབ་དགོས་ཡ་ན་ལབ། ག་རེ་ཡིན་ན་ངེད་ཀྱི་ད་ཅིག་ཨིན་ཇི་གི་པྲོ་སེ་སི་ལབ་ཀྱི་རེད་བ། དཔེ་ཅིག་བརྒྱུད་རིམ་འདྲ་བོ་དེ། བརྒྱུད་རིམ་དེ་ཞི་འཇམ་པོ་བྱས། ཕར་ཕྱོགས་དེ་ལ་བློ་བདེ་བོ་བྱས། འདི་ངེད་ཀྱི་བྱེད་ཐུབ་ས་རེད། ང་རང་འདྲ་བོ་ཁོང་ཚོ་ལ་མྱང་གི་མ་རེད་བསམ་ནས། ཨ་ནི་ངེད་ཀྱི་དོན་དག་གཉིས་མཐོང་སོང་འདི་གི། ཨ་ནི་དོན་དག་གསུམ་པ་དེ་ག་རེ་མཐོང་སོང་ལབ་ན། ད་ང་ཚོ་བོད་པ་བུ་མོ་མང་པོ་ཅིག་གིས་སྤུ་གུ་ལྟ་དུས་ང་རང་སྤུ་གུ་ལྟ་མཁན་ཡིན་ལབ་ནས་སྤོབས་པ་ཡོད་རེད་བ། ཡིན་ན་གཅིག་མི་ཐུག་ན་ཨ་ནི་ཁྱོད་ག་བྱེད་ཀྱི་ཡོད་ལབ་ན་ང་སྤུ་གུ་ལྟ་མཁན་ལས་ཀ་བྱེད་ཀྱི་ཡོད་ལབ་ཀྱི་ཡོད། ད་ལ་སྤུ་གུ་ལྟ་མཁན་དེ་ཡོད་ན་མེད་ན་རེད་བ། ཆུང་ཆུང་ག་དུས་འཚར་ལོངས་བྱེད་དུས་དེ་ད་ང་ཚོ་གི་ཨིན་ཇི་གི་ཕའུན་ཌེ་ཤན་ལབ་ཀྱི་རེད། ང་ཚོ་གི་ད་བོད་པ་གི་སྲ་བརྟན་ལབ་ཀྱི་རེད་བ། རེད། རྨང་གཞི་འདྲ་བོ་དེ། རྨང་གཞི་ལབ་ཀྱི་དེ་བཏིང་ཡ་དེ་ང་ཚོ་ད་མི་ཚང་ཕྱུག་པོ་ཕྱུག་པོ་གི་སྤུ་གུ་ལྟ་ཡ་ང་ཚོ་བོད་པ་བུ་མོ་ལ་རག་གི་ཡོད་རེད། ཨ་ནི་གོ་སྐབས་དཔེ་ཡག་པོ་རེད་བ། རྨང་གཞི་དེ་ང་ཚོ་ཞི་འཇམ་པོ་བྱམས་དང་བརྩེ་བ་སྙིང་རྗེ་བྱས་ནས་ཁོང་ཚོ་ལ་ག་ལབ་དགོས་རེད། ལྟ་རྟོག་བྱེད་དུས་ག་ལ་སྤུ་གུ་འདི་མ་འོངས་པ་བྱམས་དང་སྙིང་རྗེ་ཡོད་རྒྱུ་ཅིག་ད་ཆགས་ཀྱི་རེད་བ། སྤུ་གུ་འདི་ཚོ་མ་འོངས་པ་གི་ད་སོན་རྩ་ཡིན་ལབ་དགོས་རེད་བ། མ་འོངས་པ་འཛམ་གླིང་ཞི་བདེ་ཆགས་ཡ་ལ་སྤུ་གུ་འདི་ཚོ་རེད་བ། ད་མ་འོངས་པ་ཡོང་ཡ་འདི། ང་ཚོ་བོད་པ་བུ་མོ་གི་སྤུ་གུ་ལྟ་རྒྱུ་ཚང་མ་ངེད་ཀྱི་བརྒྱ་ཆ་100ཡིད་ཆེས་ཡོད། སྤུ་གུ་འདི་ཚོ་བྱམས་དང་སྙིང་རྗེ་ཡོད་རྒྱུ་ཅིག་ཐར་གྱི་རེད། འདི་ང་རང་ཡིད་ཆེས་ཡོད། རེད། དེ་འདྲའི་གི་རྒྱུ་མཚན་གསུམ་ལ་བརྟེན་བྱས་ནས་ཁྱོད་རང་གི་འབྲེལ་མཐུད་ཁང་དེ་ཚོང་ལས་ཀྱི་རྣམ་པ་བསྒྱུར་ཡིན་ལབ་དགོས་ར། འོ་ད་ག་རང་རྒྱུ་མཚན་གསུམ་ལ་ལྟ་ནས་ང་འདི་རྣམ་པ་བསྒྱུར་ཡིན། ཨ་ནི་ངེད་ཀྱི་ད་འདི་ང་རང་གི་ཡག་པོ་ཞེ་པོ་ད་འཛམ་གླིང་ག་ལབ་དགོས་རེད། ཡག་པོ་འདི་ལས་ཀ་འདི་ཡག་པོ་ཞེ་པོ་མཐོང་སོང་། ང་རང་སྤོབས་པ་ཡོད་འདི་ལས་ཀ་བྱེད་ནས། རེད། ཨ་ནི་དེ་དང་མཉམ་དུ་ཡང་འགན་ཆེན་པོ་གཅིག་ཡོད་རེད་བ། སོ་སོ་བོད་པ་གཅིག་གི་ངོས་ནས་ལས་ཀ་བྱེད་ཡོང་དུས་སྐབས་ལ། རེད་རེད། བརྒྱ་ཆ་100འགན་ཡོད་རེད། ང་ ང་ཚོ་ལས་ཀ་འཚོལ་ག་ག་དུས་འགྲོ་ན་ང་ཚོ་བོད་པ་ཡིན་ལབ་ན་མི་ཧ་གོ་གི་མི་འདུག་བ། ང་ཏཱ་ལའི་བླ་མ་གི་པི་པལ་ཡིན་ལབ་ན་ཨོ་ལབ་ཀྱི་འདུག་བ་ལམ་སང་། འདི་བྱེད་དུས་ག་ལ་ང་ཚོ་གི་སྐུ་མདུན་གྱི་ད་ཕྱག་ལས་ཡག་པོ་ག་བ་ག་ས་འཛམ་གླིང་ལ་སྐད་གྲགས་ཡོད་དུས་ག་ལ་ང་ཚོ་རང་བཞིན་མེད་པ་ཏཱ་ལའི་བླ་མ་གི་ཡིན་ལབ་དུས་ཁོང་ཚོ་རང་བཞིན་མེད་པ་ང་ཚོ་ལ་ངོས་ལེན་བྱེད་ཀྱི་འདུག་བ། འདི་ཡིན་དུས་ག་ལ་ང་ཚོ་གི་ལས་ཀ་ཡག་སྡུག་ག་རེ་བྱེད་ན་འདི་ད་འཇུ་ས་འདྲ་བོ་འདི་སྐུ་མདུན་ཆགས་ཀྱི་ཡོད་རེད། འདི་བྱེད་དུས་ང་ཚོ་གི་ལས་ཀ་ག་རེ་བྱེད་ན་འོ་འདི་བརྒྱ་ཆ་100་གལ་ཆེན་པོ་དཔེ་རེད། དེ་ད་སོ་སོ་དམིགས་བསལ་གྱི་འགན་འཁྲི་དང་དོ་སྣང་བྱེད་དགོས་རེད། འགན་གཞན་དང་སྤུ་གུ་ལྟ་མཁན་གཞན་དང་མ་འདྲ་ང་ཚོ་འགན་ཆེན་པོ་དཔེ་རེད། ང་ཚོ་ལས་ཀ་རག་ཡ་འདི་ཚང་མ་ཏཱ་ལའི་བླ་མ་གི་པི་པལ་སྐུ་མདུན་གྱི་མི་མང་རེད་ལབ་ནས་ལས་ཀ་སྤྲད་ཀྱི་ཡོད་རེད་བ། དང་པོ་ཁོ་རང་སྐུ་མདུན་གྱི་མི་མང་རེད་ལབ་ལས་ཀ་སྤྲད་དུས་ག་ལ་ང་ཚོ་གི་འགན་འདི་གཞན་པ་དང་མ་འདྲ་བ་འགན་ཆེན་པོ་ཅིག་ཡོད་རེད། འདི་བྱས་ནས་སྦྱིན་བདག་ཡོད་ན་མེད་ན་ང་ཚོ་གི་ལས་ཀ་འདི་སེམས་པ་རྣམ་དག་བྱམས་དང་སྙིང་རྗེ་གི་ལྟ་ཡ་འདི་གལ་ཆེན་པོ་ཞེ་པོ་རེད། འདི་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་ཡོད་འདི་ང་ལ་ཡོད་རེད། ཨ་ནི་ང་ཚོའི་མཚམས་འདི་ནས་ད་འཆི་མེད་ལགས་ཀྱིས་དེ་སྔོན་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་གི་ནང་གི་བུད་མེད་བོད་པ་གི་བུད་མེད་གཞན་པ་ལ་ལས་ཀ་འཚོལ་མྱོང་ས་གི་བུད་མེད་ཁག་ཅིག་གིས་ཨ་ནི་འཆི་མེད་ལགས་དང་འབྲེལ་བའི་ཐོག་ནས་བརྙན་པར་ཁག་ཅིག་བསྐུར་ཡོང་ཡོད་པ་འདི་ཕྱོགས་བསྒྲིགས་བྱས་ཏེ་གསན་མཁན་རྣམ་པ་ཚོར་གཟིགས་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡེ་ཤེས་ལྷ་སྒྲོན་ལབ་ཀྱི་ཡོད། ང་ནིའུ་ཡོག་ལ་བསྡད་ཀྱི་ཡོད། ང་སྤུ་གུ་ལྟ་ཡ་ལས་ཀ་བྱེད་ཀྱི་ཡོད། ཨེ་ཇེན་སི་འཆི་མེད་ལགས་བརྒྱུད་ནས་རག་སོང་། ཨེ་ཇེན་སི་ཕིས་སྐད་སྤྲད་དགོས་མི་འདུག་ཨ་ནི་ང་བྷུ་རུག་ལིན་ལ་ལས་ཀ་བྱེད་ཀྱི་ཡོད། འདི་ནས་ང་ཏིས་བདེ་བོ་མེད་པ་ཆགས་ནས་ཨ་ནི་ལས་ཀ་དགོངས་པ་ཞུ་དགོས་ཐུག་སོང་། ལས་ཀ་གཡུག་དགོས་ཐུག་སོང་། ཨ་ནི་ང་ཟླ་བ་ཁ་ཤས་རིང་ག་ངལ་གསོ་རྒྱག་ཡིན། ཨ་ནི་དེ་ནས་ཡག་པོ་དྲག་ནས་འཆི་མེད་ལགས་ལ་ཁ་པར་བཏང་ཡིན། ཨ་ནི་འཆི་མེད་ལགས་ཀྱིས་ལམ་སང་རོགས་པ་བྱེད་གནང་སོང་། ཨོ་འཆི་མེད་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་བརྒྱུད་བྱས་འཆི་མེད་ལགས་ལ་ཡ་ཐུགས་རྗེ་གནང་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡའི་རྒྱུ་མཚན་དེ་འཆི་མེད་ལགས་ཀྱིས་ད་ང་ཚོ་བུད་མེད་མང་པོ་ཅིག་ལ་ཡ་འདུག་ཕྱག་ལས་རོགས་གནང་ཡོད་རེད། ཨ་ནི་ང་རང་འདྲ་པོ་ཅིག་ཡིན་ན་འཆི་མེད་ལགས་ཀྱིས་ཨ་ནི་དངོས་གནས་དེ་སྔོན་ནས་ཕྱག་ལས་གཉིས་ཤིག་རོགས་གནང་མྱོང་ཡོད། ཕྱག་ལས་དེ་ཚོ་གནང་དུས་ཙ་ནས་ཨིན་ཊར་བིའུ་འགྲོ་དུས་ཙ་ནས་འཆི་མེད་ལགས་ཀྱིས་དཔེ་ད་ག་རེ་ཟེར་དགོས་རེད། ད་ང་ཚོ་ལ་ཡ་ལས་སླ་པོ་བཟོས་གནང་ཤག་ང་ཚོ་གི་དེ་གལ་སྲིད་སྦྱིན་བདག་གིས་ང་ཚོ་ལས་ཀ་བཞག་ཡ་ཡིན་ན། ཨ་ནི་གླ་ཆ་ད་ཡིན་པ་རེད་བ། གླ་ཆའི་སྐོར་ལ་ད་སྔོན་ནས་ར་གསུང་ཡ་ཡིན་པ་རེད། ཨ་ནི་དེ་མིན་པའི་ལུང་པ་འདི་གི་ད་ལས་ཀ་བྱེད་མཁན་ལ་ཐོབ་ཐང་ག་རེ་ག་རེ་ཡོད་པ་འདི་གས་དེ་ཚང་མ་འཆི་མེད་ལགས་ཀྱིས་སྔོན་ནས་ཕར་འགྲེལ་བཤད་སྐྱོན་ན་ཨ་ནི་དེ་ཚོ་འདུག་སེ་བྱས་བྱས་དགོས་རེད་ཟེར་བྱས་གསུང་ཡ་ད། ཨ་ནི་དེ་ཚོ་དཔེ་ཡག་པོ་གསུངས་གནང་ཤག་ཨ་ནི་ཐུགས་རྗེ་གནང་ཟེར་བྱས་ཞུ་ཡ་ཡིན། གལ་སྲིད་འཆི་མེད་ལགས་ཀྱིས་དེ་གསུངས་གནང་མེད་པ་ཡིན་ན། ང་ཚོ་གི་ཐོག་ནས་ང་གལ་སྲིད་ཁྱེད་རང་གིས་ང་ལས་ཀ་སྤྲད་པ་ཡིན་ན་ང་ཚོ་ཐོབ་ཐང་འདི་འདི་འདི་དགོས་ཡོད་ཟེར་བྱས་ཨ་ནི་ཞུ་ཕོད་ཀྱི་མི་འདུག་ཨ། ཨ་ལས་དང་པོ་ཁོ་རང་ཚོ་གི་ལས་ཀ་ཉར་འགྲོ་ཡོད་ན་མེད་ན་བསམ་བྱས་ཨ་ནི་ཐོབ་ཐང་སྐོར་ལ་ད་རྩོད་ཡས་དེ་ང་ཚོ་ད་ག་རེ་ཟེར་ང་རང་ཡིན་ན་འདི་གི་བློ་ཁོག་དེ་རྙེད་ཀྱི་མི་འདུག་ཨ། འདི་ནང་བཞིན་ད་ང་ཚོ་བོད་རིགས་གཞན་པ་ལ་ཡི་ད་ག་རང་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ངའི་མིང་ལ་ཆོས་སྐྱིད་ནོར་འཛོམས་ཡིན། ང་དེ་ནིའུ་ཡོག་ལ་ཕྲུ་གུ་བདག་སྐྱོང་ལས་ཀ་བྱེད་ཀྱི་ཡོད། འཆི་མེད་ལགས་མཉམ་དུ་འབྲེལ་བ་བྱས་ཡིན། འཆི་མེད་ལགས་ཀྱིས་ང་ལ་ཅིག་ལས་ཀ་ཅིག་འཚོལ་གནང་སོང་། ལས་ཀ་དེ་འགོ་མ་བཙུགས་སྔོན་ནས་འཆི་མེད་ལགས་ང་ལ་CPR་གི་སློབ་སྦྱོང་བྱ་བཏང་སོང་། CPR་ལབ་ན་ང་ཚོ་དེ་ལ་ཕྲུ་གུ་ལྟ་ཡ་ལ་ལག་འཁྱེར་ཅིག་དགོས་རེད། སྤྱིར་བཏང་གི་སློབ་སྦྱོང་འདི་བྱས་ལ་དེ་ང་ཚོ་ལ་དེ་ལ་སོ་སོ་ངོས་ནས་བྱས་པ་འདྲ་བྱས་ན་ཌོ་ལར་120 150་སྤྲད་དགོས་རེད། ཨ་ནི་འཆི་མེད་ལགས་ཀྱིས་འདི་བྱས་ལ་ང་ལ་རིན་པ་སླེབས་མ་སོང་། འདི་དང་ཕྲུ་གུ་ལྟ་ཡ་ཡིན་གཉིས་ཀ་ལ་རིན་པ་སླེབས་མ་སོང་། འདི་ནས་སྦྱིན་བདག་དེ་ལོ་གཉིས་རྗེས་ལ་སྦྱིན་བདག་དེ་གནས་སྤོས་ཕེབས་སོང་། གནས་སྤོས་ཕེབས་དུས་ག་ལ་ད་དེ་ན་ལས་ཀ་གསར་བ་དེ་གཉིས་པ་དེ་ལས་ཀ་གཉིས་པ་དེ་འཆི་མེད་ལགས་མཉམ་དུ་འབྲེལ་བ་བྱས་ཡིན། ཨ་ན་འཆི་མེད་ལགས་ཀྱིས་ལས་ཀ་གཉིས་པ་དེ་ཐ་ན་ང་ལས་ཀ་དེ་བྱས་དང་བྱེད་བཞིན་པའི་སྐབས་སུ་ཡིན། ལས་ཀ་གཉིས་པ་དེ་གི་འཆི་མེད་ལགས་གནང་སོང་། ནིའུ་ཡོག་ནས་ཨུ་རྒྱན་ཆོས་སྒྲོན་ཡིན། ང་ལས་ཀ་འཚོལ་བའི་སྐབས་ལ་ངས་ངོ་ཤེས་པ་དང་སྤྱི་ཚོགས་ནས་གོ་སོང་། Tibetan Nannies འཆི་མེད་གཡུ་སྒྲོན་ལགས་ནས་བོད་པ་མང་པོ་ལ་ལས་ཀ་འཚོལ་རོགས་བྱེད་ཀྱི་ཡོད་རེད་ལབ་སོང་། བྱས་ཙང་འཆི་མེད་ལགས་ལ་འབྲེལ་བ་བྱས་པ་ཡིན། འཆི་མེད་ལགས་Tibetan Nannies ནས་དུས་ཚོད་ཐུང་ཐུང་ནང་ལ་ལས་ཀ་འཚོལ་རོགས་བྱས་བྱུང་། བྱས་ཙང་Tibetan Nannies ལ་ཐུགས་རྗེ་ཆེ། ཁྱོད་རང་གི་ཉམས་མྱོང་གི་སྒང་ནས་དཀའ་ངལ་དེ་འདྲའི་བྱུང་སོང་ཡས། ཨ་ནི་དཀའ་ངལ་དེ་ཚོ་ལ་གཞི་བཞག་བྱས་ཁྱོད་རང་གི་ད་ལྟ་བོད་པ་བུ་མོ་ལ་ལས་ཀ་བཙལ་ཡ་གི་ད་འབྲེལ་མཐུད་ཁང་དེ་བཙུགས་ཡ་དེ་འདྲའི་འབྲེལ་བ་ཡོད་ན། ལགས་སོ། འདི་དང་འབྲེལ་བ་ཡིན་དང་ཡིན། དཀའ་ངལ་དཔེ་མང་པོ་བྱུང་སོང་། ད་མང་པོ་ཅིག་ལུང་པ་ཕྱི་ལོགས་སླེབས་བསྡད་དུས་ག་ལ། ག་འདྲས་ལས་ཀ་འཚོལ་དགོས་རེད། ག་པར་འཚོལ་དགོས་ལབ་ནས་དེ་དུས་ཨེ་ཇེན་སི་གཉིས་ཧ་གོ་གི་འདུག་ར། རེད། དེ་འབྲེལ་མཐུད་ཁང་འདྲ་བོ་བོད་པ་འདུག་ཡ། དེ་དུས་བོད་པ་འབྲེལ་མཐུད་ཁང་། བོད་པ་གི་དེ་འདྲས་མི་འདུག་བོད་པ་དེ་འདྲས་མི་འདུག་ཧྥི་ལི་པིན་ཅིག་དང་ཇུ་ཨིཤ་སྐྱེ་དམན་ཅིག་འདུག་ར། ཨ་ནི་བོད་པ་ཚང་མ་དེ་ལ་འགྲོ་གི་ཡོད་རེད་ལབ་ཀྱི་འདུག་ཨ་ནི་ཁོང་ཚོ་གི་པེ་ཤག་ལེན་གྱི་འདུག་ཨ་ནི་ང་ཚོ་དེ་དུས་ལམ་ཁ་ཡི་འགྲོ་སྟངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། འདི་ཨེ་ཇེན་སི་དེ་ལ་འདི་ལས་ཀ་འཚོལ་མཁན་འདི་ལས་ཁུངས་ལ་འགྲོ། ཉི་མ་ཉིན་གང་ཅིག་སྒུག་པེ་ཤག་འདི་སྟེར། ད་དུང་སྐྱེ་དམན་འདི་གིས་དཔེ་ཁ་རྡུང་བཏང་གི་འདུག་ར། རེད། སེམས་པ་གཏིང་ནས་སྐྱོ་སོང་། ང་ཚོ་ལས་ཀ་འཚོལ་དགོས་རེད། པེ་ཤག་ཕར་ལ་སྤྲད་དགོས་རེད། ད་དུང་ཞེད་སྣང་དང་ཅིག་དངངས་སྐྲག་ཅིག་ཡོད་རེད་བ། རེད། ཉིན་གང་ཕ་གིར་སྒུག་ད་དུང་ལས་ཀ་མེད་པ་བྱས། ད་དུང་ཚུར་ལ་ཁ་རྡུང་བཏང་བྱེད་དུས། ག་བ་ཨེ་ཇེན་སི་གཉིས་ཆ་ལ་འགྲོ། གཉིས་ཆ་དཀའ་ལས་ཁག་པོ་དཔེ་བྱུང་སོང་། ཨ་ནི་དེ་ནི་དེ་འདྲས་ཕྱིན་ནས་ཨ་ནི་ད་མ་འོངས་པ་གི་ག་ལ་བར་ད་བུད་མེད་ཚོ་ལ་དཀའ་ངལ་མ་བྱུང་བ་གི་དེ་ཕྱིན་ནས་ཨ་ནི་ང་ད་ལྟ་ལས་ཀ་འདི་དེ་འདྲས་འགོ་བཙུགས་ཡིན། དེ་ནས་ད་འཆི་མེད་ལགས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ལ་ཐོག་མ་འབྱོར་དུས་ནས་ཕྲུ་གུ་ལྟ་སྐྱོང་གི་ལས་ཀ་བྱས་ཡིན་ན། ཡང་ན་ཡང་ལས་ཀ་གཞན་པ་ཡ་ཅིག་བྱས། ཨ་ནི་རྗེས་ནས་ཡ་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འདི་བྱས་ཡིན་ན་ག་འདྲ་ཡིན་ན། ང་ཨོ་རི་ས་ནས། རྒྱ་གར་ཨོ་རི་ས་ནས་འཚར་རྒྱུ་རེད། ཨ་ནི་ང་ཚོ་ད་དེ་དུས་ཕ་མ་ཚང་མ་ལ་མཐུན་རྐྱེན་ཡང་འཛོམས་པོ་མེད་པ་བྱས། ཨ་ནི་ཚང་མ་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ག་ལ་ང་སློབ་གྲྭ་འདི་བཏང་ཐུབ་ཡོད་མ་རེད། འཛིན་གྲྭ་10་པ་མ་གཞི་བཏང་ཐུབ་མེད་དུས། ཨ་ནི་དེ་ནས་སྔ་པོ་ཞེ་པོ་ཅིག་ངས་ཆང་ས་བརྒྱབ། ང་རང་ལ་སློབ་སྦྱོང་མེད་པ་བྱས། ཨ་ནི་ད་ཡག་ཤོས་འདི་ང་རང་ཀོ་ལི་ཊི་ལབ་དགོས་རེད། ཕྲུ་གུ་ལྟ་ཡ་གི་རང་སློབ་སྦྱོང་འདི་ཤེས་ཚད་མཐོ་ཤོས་འདྲ་བོ་ཅིག་རེད་ཤག་དེ་ནི་ཕྲུ་གུ་ལྟ་ཡ་ལས་ཀ་རང་འཚོལ་ག་འགྲོ། ཡར་མར་ཡོད་འགྲོ་ནི་ཏོག་ཟླ་བ་མང་པོ་འགོར་སོང་འཚོལ་ཡ་ལ། ཡར་འགྲོ་མར་འགྲོ། དེ་རྗེས་ལ་ད་ང་ལས་ཀ་འཚོལ་ཤུགས་བར་ལ་ང་ཚོད་མ་བཙོང་ཡ་གི་ལས་ཀ་ཅིག་རག་སོང་ར། ག་རེ་བཙོང་། འདི་ ཚོད་མ་ཚལ་བཙོང་མཁན། ཚལ་ཕར་མར་སི་མར་ཀེཊ་ལབ་དགོས་ར། ཚལ་བཙོང་མཁན། རེད། ཞིང་པ་གི་ཚལ་བཙོང་ས་དེ་འདྲ་ནས། ཞིང་པ་ཚལ་བཙོང་ས་ཅིག་དེ་དུས་ག་ལ་ང་རང་གི་ཤོག་གུ་ཅིག་བཟོས་ཡིན་རོ། ཤོག་གུ་ཅིག་བཟོས། ཨ་ནི་ང་ལས་ཀ་ཕྲུ་གུ་ལྟ་ཡ་ལས་ཀ་འཚོལ་གྱི་ཡོད། ཨ་ནི་འདི་འདྲས་ལབ། ཨ་ནི་འདི་ག་ལ་ང་རང་ལ་པར་ཡང་ཡོད་མ་རེད། དེ་དུས་ག་ལ་པར་དེ་འདྲས་མཐུན་རྐྱེན་འཛོམས་པོ་ཡོད་མ་རེད་བ། ཨ་ནི་ཨོ་ཕི་ཤལ་པར་འདྲ་བོ་ཅིག་རག་མ་སོང་། དེ་ངའི་ཨ་ཅག་ལ་ཁ་པར་བཏང་ནས་པར་འདི་ཕྱུ་པ་གོན་རྒྱུ་ཡག་པོ་ཅིག་བཟོ་རོགས་བྱེད་ད་ལབ་ཡིན་རོ། ལབ་དུས་ག་ལ་ངེད་ཀྱི་གདོང་པ་འདི་པར་སྦྱར། མོ་རང་གི་གཟུགས་པོ་ཕྱུ་པ་གོན་རྒྱུ་ཅིག་པར་སྦྱར་ནས། ཨ་ནི་པར་འདི་ཡང་གཅིག་ཡོད་རེད། ཨ་ནི་ངས་འོ་དེ་གི་ཡི་གེ་ཅིག་བཟོས། ཨ་ནི་ང་རང་ཚོད་མ་བཙོང་གི་བཙོང་གི་ཟུར་དེ་ལ་ཡི་གེ་འདི་བཞག་ཡིན་རོ། ང་ཕྲུ་གུ་ལྟ་ཡ་ལས་ཀ་འཚོལ་གྱི་ཡོད་ལབ་ཡིན། ཨ་ནི་དེ་རྗེས་ལ་ཚོད་མ་བཙོང་མཁན་བུ་ཅིག་སླེབས་སོང་། ཁོ་ལམ་སང་ཁྱེར་སོང་། ངའི་ཨ་ཅག་ཕྲུ་གུ་ལྟ་མཁན་ཅིག་རང་འཚོལ་དགོས་རེད། འདི་འདྲས་ལབ་སོང་རོ། ལབ་དུས་ག་ལ་ཨ་ནི་ཨ་ཅག་འདི་གིས་ཨ་ནི་ང་ཟླ་བ་གཅིག་རྗེས་ལ་ཁ་པར་སླེབས་སོང་། ཨ་ནི་ཐུག་པ་ད་བོད་པ་ཡིན་ལབ་པ་ཙམ་གྱིས་མོ་རང་ཞེ་པོ་དགའ་ཤག་ཨ་ནི་ད་ག་རང་གིས་མོ་ང་ལས་ཀ་འདི་སྤྲད་རེད། ལགས་སོ། ད་ང་ཚོའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་བོད་པ་མང་པོ་འཚོ་བ་སྐྱེལ་གྱི་ཡོད་རེད་བ། དེ་ཚོ་གི་ནང་གི་ད་བུད་མེད་ཀྱི་བརྒྱ་ཆ་མང་པོ་ཅིག་གིས་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འདི་བྱེད་ཀྱི་འདུག་ཨ། ཨ་ནི་ད་ཅིག་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འདི་བྱེད་ཡོང་དུས་སྐབས་ལ་བོད་པ་བུད་མེད་དེ་ཚོ་ལ་དམིགས་བསལ་གྱི་འགན་འཁྲི་དང་དོ་སྣང་བྱེད་དགོས་ཡ་མ་འོངས་པ་ག་འདྲ་ཡོད་རེད་བསམ་གྱི་འདུག་ཁྱོད་རང་གི་ཉམས་མྱོང་གི་སྒང་ནས། ཡང་ན་ཁྱོད་རང་གི་མ་འོངས་པ་བོད་པ་བུད་མེད་ཕྲུ་གུ་ལྟ་སྐྱོང་བྱེད་མཁན་དེ་ཚོ་ཅིག་ག་འདྲ་འདྲ་བོ་ཅིག་ཡོང་ཡ་ལ་རེ་བ་རྒྱག་གི་ཡོད། ཨ་ལས་ལགས་སོ། ད་དོ་སྣང་འདི་ག་རེ་བྱེད་དགོས་ལབ་ན། ང་ཚོ་ལ་ལས་ཀ་རག་དུས་ག་ལ་ང་ཚོ་བོད་པ་བུ་མོ་ལབ་དུས་ག་ལ་ད་ཁོང་ཚོ་གི་རེ་བ་ཅིག་ཡོད་རེད་བ། བྱམས་དང་སྙིང་རྗེ་དང་རེ་བ་ཅིག་ཡོད་དུས་ག་ལ་ང་ཚོ་ད་ང་ཚོ་དེ་ལ་མང་པོ་བསྡད་དུས་འདི་གི་བོད་པ་གི་ཡ་རབས་སྤྱོད་བཟང་འདི་མ་བརླག་པ་གི་ཐབས་ཤེས་དཔེ་བྱེད་དགོས་འདུག་ང་ཚོ་འདི་ལ་ལྟ་ནས་ད་ང་ཚོ་ད་ལས་ཀ་མང་པོ་ཞིག་རག་གི་ཡོད་རེད་བ། འདི་གི་ང་ཚོ་ད་ལྟ་ང་ཚོ་ག་འདྲས་བྱས་པ་ནང་བཞིན་འདི་ལ་ཡག་ག་མ་བྱེད། འདི་ལ་སྡུག་ག་མ་བྱེད་པ་བྱས། དྲང་པོ་དྲང་རྐྱང་སོ་སོ་སྤུ་གུ་འདི་སོ་སོ་སྤུ་གུ་ནང་བཞིན། འདི་མི་གི་མི་ཚང་གི་སྤུ་གུ་འདི་སོ་སོ་ན་སྤུ་གུ་ནང་བཞིན་བྱེད་ཡ་དང་། ག་རེ་ཡིན་ན་ཁྲིམས་དྲང་པོ་ལབ་དགོས་རེད། ཡ་རབས་སྤྱོད་བཟང་ལབ་དགོས་རེད། འདི་མ་བྱེད་པ་ཅིག་བྱེད་དགོས་འདུག་ཡིན་གཅིག་མིན་གཅིག་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འཚོལ་འདོད་ཡོད་ན་ཨ་ནི་འཆི་མེད་ལགས་ལ་ག་འདྲས་སེ་འབྲེལ་བ་བྱེད་དགོས་པ་རེད། ཨོ་ད་འདི་ང་ལ་ཝེབ་སའིཊ་ཡོད་རེད། tibetannannies.com། tibetannannies.com ནང་ལོགས་ཨ་ནི་ངེད་ཀྱི་ཁ་པར་ཨང་གྲངས་འདི་རག་གི་རེད། ཨ་ནི་ཁྱེད་རང་ཚོ་ལས་ཀ་འཚོལ་དགོས་ཡོད་ན། རེད་རེད། དྲ་ཚིགས་ཡོད་རེད་ལབ་དགོས་རེད་བ། དྲ་ཚིགས་ཡོད་རེད། tibetannannies.com། རེད་རེད། ཁ་པར་ནམ་བར་ཡོད་རེད། ཨ་ནི་ཁ་པར་འབྲེལ་བ་བྱེད་རོགས་གྱིས། ཨ་ནི་ང་རང་གི་བོད་པ་བུད་མེད་ཅིག་ལ་རོགས་པ་བྱེད་ཐུབ་ན་ང་རང་ཡང་སེམས་པ་གཞན་དང་མ་འདྲ་བདེ་བ་ཅིག་ཤར་གྱི་འདུག་འཆི་མེད་ལགས། ད་དེ་རིང་ངེད་གཉིས་ཁ་བའི་མི་སྣ་གི་ལེ་ཚན་དུས་ཚོད་དབང་གིས་འདི་ནས་མཇུག་སྒྲིལ་དགོས་བྱུང་སོང་། ཨ་ནི་འཆི་མེད་གཡུ་སྒྲོན་ལགས་ཀྱིས་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་བོད་ཀྱི་བུད་མེད་ཚོ་ལ་ད་ཕྲུ་གུ་ལྟ་སྐྱོང་གི་ལས་ཀ་འབྲེལ་མཐུད་བྱས་པའི་བརྒྱུད་རིམ་གྱི་སྐོར་ནས་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ང་ལ་དུས་ཚོད་བཏང་བ་དེ་ཐུགས་རྗེ་ཆེ། གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ཐེངས་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།